ཨ་ལ་ཁྲ་ལ་དྲ་ལམ་ལ་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཁ་སང་གི་འཕྲོས་དེ་ནས་མ། དབྱིན་ཇི་དང་བོད་ཡིག་གཉིས་ཀྱི་གཤིས་ཀ་སྐོར་དེ་ལ། ད་སྐད་ཁོ་རང་གི་གཤིས་ཀ་ཟེར་དུས་ཙམ་པ། ད་སྐད་ཀྱི་འགྲོ་སྟངས་ཟེར་ན་འགྲོས་འདྲ་བོ་ཞིག་རེད་བ། དེ་སྐད་ཀྱི་འགྲོས་ཁོ་རང་ད་མི་འདྲ་བ་མང་པོ་ཅིག་ཡོད་རེད། ཡང་གོ་འདྲ་བའི་ཆ་ཡང་མང་པོ་ཅིག་ཡོང་ཆོག་རེད་བ། དེ་འདྲ་ཅིག་ལ་སྐད་ཀྱི་གཤིས་ཀ་ཟེར། བྱས་ནས་ཁ་སང་ང་ཚོ་ད་ལྟ་སྒྲ་གདངས་ཏག་ཏག་དོན་དང་དོན་གྱི་ཡོད་མེད་ཀྱི་ཐོག་ལ་ཞུས་ཡིན་པ། ད་དེ་རིང་ང་ཚོ་གི་ད་ལྟ་སྐད་ཀྱི་གཤིས་ཀ་དེ་ང་ཚོ་ཚིག་གྲུབ། སེན་ཊེན་སི་ལབ་དགོས་རེད། ཚིག་གྲུབ་ཀྱི་བརྗོད་པའམ་ཚིག་གྲུབ་ཀྱི་སྒྲོམ་གཞི་དང་། འགྲོས་དེ་མི་འདྲ་བ་ཡོད་པ་དེ་སྐོར་ལ་ཞུ་ཡ་ཅིག་ཆགས་ཀྱི་འདུག་རེད་བ། འདི་ཞུ་དུས་ཙམ་པ་ལ་ད་འདི་ནང་ལོགས་ལ་གཙོ་བོ་དེ་གལ་ཆེ་ཤོས་ཅིག་ག་རེ་སླེབས་ཀྱི་རེད། ཕྲད་བྱས། ཕྲད་རྣམ་དབྱེ་དང་དེ་ནས་བྱ་ཚིག་དེ་ཚོ་སླེབས་ཡོང་གི་རེད་བ། སྐད་ཀྱི་གཤིས་ཀ་སྐབས་སུ་ལ། སྐད་ཀྱི་འགྲོས་འམ་སྐད་ཀྱི་གཤིས་ཀ་སྐབས་སུ་བྱ་ཚིག་བེད་སྤྱོད་བཏང་སྟངས་ཀྱི་ཁོ་ནས་ཡང་ཅིག་ཡོང་གི་ཡོད་རེད། ད་དབྱིན་ཇི་དང་བོད་ཡིག་གཉིས་ཀྱི་བར་ལ་འདྲ་བོ་ཆ་བཞག་པ་ན་བྱ་ཚིག་བེད་སྤྱོད་བཏང་སྟངས་དང་ཕྲད་རྣམ་དབྱེ་ལ་སོགས་པ་དེ་འདྲ་བེད་སྤྱོད་བཏང་སྟངས་ཐོག་ནས་ཡང་ཏོག་ཙམ་ཞིག་མི་འདྲ་བའི་དང་ཡང་ཁ་འདྲ་བའི་ཆ་དང་མི་འདྲ་བའི་ཆ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད་བ། ད་སྐབས་སུ་བབ་པ་དེ་ད་ལྟ་བོད་ཡིག་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་ཚིག་གྲུབ་གཅིག་ནང་ལོགས་ལ་གཅིག་གི་བྱ་བའི་ཡུལ་དང་ཨ་ནི་བྱ་ཚིག་འདྲ་བ་གཅིག་ལ་དཔེ་ཆ་བཞག་པ་ཡིན་ན་ཨ་ནི་དབྱིན་ཇི་དང་བསྡུར་བ་ཡིན་ན་ཏག་ཏག་ཅིག་ལྡོག་ཟླ་ཆགས་འདུག་ལྡོག་ཕྱོགས་ཆགས་བསྡད་འདུག་འདི་ཕལ་ཆེར་མང་པོ་ཅིག་དོ་སྣང་བྱུང་ཡོད་ཀྱི་རེད་བ། ད་སྐད་ཁོ་རང་གི་འགྲོ་སྟངས་ཀྱི་ཐོག་ནས་གཤིས་ཀ་ཟེར་ན་འདྲ་སྐད་ཁོ་རང་གི་འགྲོས་ཀྱི་ཆ་ནས་དུ་ཆགས་བསྡད་འདུག་ཨ་ནི་དཔེ་ཆ་བཞག་པ་ཡིན་ན་དེ་ནས་ངེད་ཀྱིས་དཔེ་ཅིག་བཞག་ན་ཟ་ཁང་ལ་འགྲོ། ད་ཟ་ཁང་ལ་འགྲོ་ཟེར་ལབ་པ་ཡིན་ན། ཨ་ནི། ད་ཁོ་བརྗོད་པ་ཁོ་རང་པ་ཐད་ཀར་ལབ་པ་ཡིན་ན་སུ་ཟ་ཁང་ལ་འགྲོ་གི་ཡོད་མེད་དང་། དེ་འདྲའི་སྐད་ཆ་མེད་པ་བྱས། ཁ་ཐུག་བཤད་པ་ཡིན་ན་ཨིན་ཇི་ནང་ལོགས་ལ། To go to the restaurant ཡང་མིན་ན་going to the restaurant དེ་འདྲའི་འདྲ་བོ་ཅིག་ལབ་རེད་ད། ད་འདི་ལབ་དུས་ཙམ་པ་ཟ་ཁང་ལ་འགྲོ་ཟེར་ཡ་དེ་བོད་སྐད་ནང་ལོགས་ལ་ཨ་ནི་ཟ་ཁང་ཅིག་ཡོད་རེད་བ། དེ་ཟ་ཁང་དེ་བྱ་བའི་ཡུལ། བྱས། ཨ་ནི་བྱ་ཚིག་དེ་མཐའ་མ་མཇུག་ལ་སླེབས་ཀྱི་ཡོད་རེད། ད་བྱ་ཚིག་ཡིན་ན་རེད། བྱ་བའི་ཚིག་གྲོགས་ཟེར་ཡ་ཅིག་auxiliary verb ལབ་ཀྱི་རེད་ང་ཚོ། is, are ཟེར་ཡ་དེ་འདྲ་ཨིན་ཇི་ནང་ལ་བོད་ཡིག་ནང་ལོགས་ལ་འདུག་ཡོད་རེད་ལ་ཟེར་བ་དེ་འདྲ་ཡོད་རེད་བ། ད་དེ་ཚོ་རིགས་དེ་འདྲ་དང་ཨ་ནི་དེ་མ་ཡིན་པའི་བྱ་ཚིག་གཙོ་ཕལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བོད་ཡིག་ནང་ལོགས་ལ་མཇུག་ལ་སླེབས་ཀྱི་རེད་དེ་མཐའ་མ་དེ་ལ། ཨ་ནི་དཀྱིལ་མ་ལ་མཐུད་མཁན་ཕྲད་དེ་ཁོ། བྱ་བའི་ཡུལ་གྱི་རྗེས་ལ་ཕྲད་དེ་སླེབས་བསྡད་ཡོད་ར། ད་བོད་ཡིག་ནང་འདི་རེད་དེ་དབྱིན་ཇི་ནང་ལ་ཏག་ཏག་ལྡོག་ཟླ་ཆགས་འགྲོ་གི་རེད། ད་དཔེར་ན་ངས་འདི་ལ་དཔེ་ཅིག་འདི་ད་ག་རང་ཅིག་ཕར་བསྒྱུར་བཞག་པ་ཡིན་ན། To go to the restaurant ཡང་མིན་ན། Go to the restaurant, going to the restaurant ད་ག་རེ་ལབ་ན་འགྲིག་གི་འདུག Go to the restaurant ལབ་ག་བྱས་ན། དོན་དག་ག་འདྲ་ཆགས་རེད་ཟེར་ན། བོད་ཡིག་ནང་ལོགས་ལ་བྱ་བའི་ཡུལ་དེ་སྔོན་ལ་སླེབས། ཨ་ནི་བྱ་ཚིག་དེ་མཇུག་ལ་སླེབས་ཡོང་གི་རེད། དབྱིན་ཇི་ནང་ལོགས་ལ་བྱ་ཚིག་go ཡང་མིན་ན་going ཟེར་ཡ་དེ་སྔོན་ལ་སླེབས་ཡོད་རེད། ཨ་ནི་བྱ་བའི་ཡུལ་དེ་མཇུག་ལ་སླེབས་ཡོང་གི་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཁོ་གཉིས་བར་གྱི་ད་སྐད་ཡིག་གི་འགྲོས་ཟེར་ནས་གཤིས་ཀ་དེ་མ་འདྲ་བ་ཆགས་རྒྱུ་མཚན་གཅིག་འདི་མཉམ་དུ་ལ་ཕྲད་དང་རྣམ་དབྱེ་དེ་ཏག་ཏག་ཁོ་རང་ཁོ་བྱ་བའི་ཡུལ་ལ་བྱ་བ་བྱེད་པ་གཅིག་གི་བྱ་བའི་ཡུལ་ལ་འགྲོ་གི་ཡོད་པའི་གི་རྣམ་དབྱེ་གཉིས་པ་གི་ཁོངས་སུ་གཏོགས་པ་ཡིན་ན། བོད་ཡིག་ནང་ལོགས་ལ་ད་འདི་གི་འགྲོ་སྟངས་ཀྱི་ཐོག་ནས་ཕྲད་རྣམ་དབྱེ་ཐོག་ནས་ཞེ་དྲག་ཁྱད་པར་མེད་པ་རེད། ཁོ་ཟ་ཁང་ལ་འགྲོ་ཡིན་ན་ཡང་བྱ་བའི་ཡུལ་དང་བྱ་ཚིག་གི་ཐོག་ནས་ཁྱད་པར་ཅིག་འགྲོ་བསྡད་ཀྱི་འདུག་ར། འོ་འདི་གཅིག་གི་སྐད་ཀྱི་གཤིས་ཀ་གི་ཐོག་ནས་ཁྱད་པར་མི་འདྲ་བ་གཅིག་བྱས། དང་དེ་དེ་མཚུངས་དེ་དང་དེ་འདྲ་བའི་གི་ད་དཔེ་བརྗོད་མང་པོ་ཡོད་རེད་ར། དཔེ་བརྗོད་མང་པོའི་ནང་ལ་ད་སྐབས་ཐོག་དཔེ་བརྗོད་གཅིག་འགྲོ་གི་ཤག་ད་བོད་ལ་འགྲོ། ཟ་ཁང་ལ་འགྲོ། དཔེ་མཛོད་ལ་འགྲོ། ཟེར་ཡ་འགྲོ་ད་མང་པོ་ཞིག་ཡོད་རེད་བ། ད་གཉིས་པ་དེ་ང་ཚོ་འདི་སྐོར་ལ་ཁྱད་གཞི་དང་ཁྱད་ཆོས་ཀྱི་ཆ་ནས་ཡང་གོ་རིམ་གྱི་ཆ་ནས་ཡང་སྐད་ཀྱི་འགྲོས་དང་གཤིས་ཀ་མི་མཐུན་པ་མི་མཚུངས་པ་དེ་འདྲ་ཡོང་གི་ཡོད་ཅིག་ཡོད་རེད་བ། དེ་དཔེ་ཆ་བཞག་ན་བོད་ཡིག་ནང་ལ་ཆ་བཞག་པ་ན་ཁྱད་གཞི་དེ་ཡོངས་གྲགས་ལ་ཁྱད་གཞི་དེ་སྔོན་དང་ཨ་ནི་ཁྱད་ཆོས་མཇུག་ལ་སླེབས་དགོས་ར། ད་ཡང་དབྱིན་ཇི་ནང་འདི་ཏག་ཏག་ཅིག་ལྡོག་ཕྱོགས་ཆགས་བསྡད་འདུག་བ། དཔེ་ཆ་བཞག་ན་ཡང་ངས་བོད་ཡིག་ནང་ལ་དཔེ་ཅིག་བཞག་ན། གངས་རི་དཀར་པོ་ཞིག་གི་ལབ་པ་ཡིན་ན། ཨ་ནི་དབྱིན་སྐད་ནང་ལོགས་ལ། The white snow mountain དེ་འདྲ་ལབ་ཤག་རེད་བ། ད་དེ་སྐབས་སུ་བབ་པའི་དཔེ་དེ་འདྲ་བོ་བཞག་བཞག་པ་ཡིན་ན། ད་གངས་རི་དཀར་པོ་ཡིན་ན་འདྲ། དེབ་སྔོན་པོ་ཡིན་ན། དེབ་མཐུག་པོ་ཡིན་ན་འདྲ། མི་སྐམ་པོ་ཡིན་ན་འདྲ། མི་རིང་པོ་ཟེར། ད་ཁོ་adjective་ཟེར་ལབ་དགོས་རེད་བ། ཁོང་ཚོ་ང་ཚོ་ལ་རྒྱན་ཚིག་དང་ཁྱད་ཚིག་ཡིན་གཅིག་ལབ་ཡོད་དོ། དེ་ཚོ་རིགས་བེད་སྤྱོད་བཏང་གི་རེད་བ། ང་ཚོ་གི་ཁྱད་གཞི་འདི་སྔོན་དང་ཁྱད་ཆོས་འདི་མཇུག་ལ་ཡོང་བསྡད་ཡོད་རེད། ཁྱད་གཞི་གངས་རི་འདི་སྔོན་ལ་བྱས། ཁྱད་ཆོས་ཁྱད་ཚིག་འདི་དཀར་པོ་འདི་མཇུག་ལ་སླེབས་བསྡད་ཡོད་དོ། དབྱིན་ཇི་ནང་ཏག་ཏག་ཡང་ཁྱད་ཚིག་འདི་སྔོན་ལ་སླེབས་བསྡད་ཡོད་རེད། ཨ་ནི་ཁྱད་གཞི། ཁོ་གངས་རི་སི་ནོ་མའུན་ཊེན་གངས་རི་འདི་སྔོན་ལ་སླེབས་བསྡད་ཀྱི་འདུག་བ། བྱས་ཙང་ཁོ་གཉིས་ཀྱི་ཐོག་ནས་ཡང་སྐད་ཡིག་གི་འགྲོས་དང་གཤིས་ཀ་མི་འདྲ་བའི་དབང་གིས་འདུག་སེ་བྱས་ཡང་ཁ་ཁ་སླེབས་བསྡད་ཡ་གཅིག་ད་ག་ནང་བཞིན་དཔེ་ཡང་གཞན་པ་ཁྱེད་རང་ཚོ་དཔེ་ག་རེ་བཞག་ན་འགྲིག་རེད་བ། ད་ང་ཚོ་ཁྱད་གཞི་གི་དང་ཁྱད་ཚིག་ཡོད་རྒྱུ་གི་དཔེ། ཨ་ནི་གཅིག་མེ་ཏོག་དམར་པོ་ཟེར་ཡ་འདྲ་བོ་དང་། ཁ་ལག་ཞིམ་པོ་ཟེར་ཡ་འདི་གཅིག་རེད་བ། ཡང་ཁ་ལག་ཞིམ་པོ་ཟེར་ཡ་གཅིག་ཁ་ལག་སྔོན་ལ་སླེབས་བསྡད་འདུག་བ། ཞིམ་པོ་རྗེས་ལ་རེད་བ། དབྱིན་ཇི་ནང་ལ་ཡང་ཞིམ་པོ་འདི་སྔོན་ལ་སླེབས་བསྡད་རེད་བ། འདི་འདྲའི་རིགས་འདི་འདྲ་མང་པོ་ཞིག་ཡོད་རེད། འདི་གཅིག་བྱས། དེ་རྗེས་དེ་ཆོས་ཅན་བརྗོད་པའི་མིང་དང་བྱེད་ཚིག་གི་གོ་རིམ་ཟེར་ཡ་ཞིག་ད་ཆོས་ཅན་བརྗོད་པའི་མིང་དང་བྱེད་ཚིག་གི་གོ་རིམ་ཟེར་ཡ་དེ། ང་ཚོ་ནམ་རྒྱུན་ཡང་དབྱིན་ཇི་ནང་ལོགས་ལ་དཔེ་བཞག་བྱས་ན། བྱ་ཚིག་ཁོ་རང་གི་གོ་རིམ་བཀོད་སྟངས་གཅིག་ཆགས་ནས། ཨ་ནི་ཆོས་ཅན་བརྗོད་པ་ཟེར་དུས་ཙམ་པ་subject་ཟེར་ན་འདྲ། ཆོས་ཅན་ཁོ་རང་གི་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཡང་ཁྱད་པར་དང་མི་འདྲ་བ་ཅིག་ཡོད་པ་ཅིག་དཔེ་མཚོན་གྱི་ཐོག་ནས་ཞུས་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ད་ང་ཚོས་ས་བརྐོ། ས་བརྐོ་བ་ཡང་མིན་ན་ས་བརྐོ་ཟེར། ད་ང་ཚོས་ས་བརྐོ་བ་ཡིན་ན། འདི་ལ་ང་ཚོ་དབྱིན་ཇིའི་ནང་ལོགས་ལ་to dig the earth ལབ་ན། ད་to་ལབ་དེ་སྦྱར་གི་ཁོ་ཚོ་དབྱིན་ཇིའི་ནང་ལ་dig་ཟེར་ཡ་དེ་verb་ཡིན་དུས། to do something, to do, to put, to dig་ལབ་འདི་ལབ་ཀྱི་རེད་བ། ད་ཨོ། ད་ངས་འདི་བརྗེ་པོ་རྒྱག་དྲན་པ་བརྗེད་འདུག་ཨ། to་བྱས་ར། dig the earth འགྲོ་ལབ་ཡོད་ན་ས་བརྐོ་བ་ར། ད་འདི་ལབ་དུས་ཙམ་པ་ལ་ཨ་ནི་ཆོས་ཅན་བརྗོད་པའི་མིང་དང་བྱེད་ཚིག་གི་སྐད་ཆ་བཤད་ཡོང་གི་རེད་འདི་སྐབས་སུ་ལ། ཨ་ནི་དཔེར་ན། དབྱིན་ཇི་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་ག་རེ་ད་ག་ནང་བཞིན་དེ་to throw, to throw a stone་ལབ་ན། ཨ་ནི་རྡོ་འཕང་བ། རྡོ་གཡུག་པ་ཡང་མིན་རྡོ་འཕང་བ་རེད་པ་ར་བོད་ཡིག་ནང་། དེ་ནས་ད་དེ་འདྲའི་གི་ལ་སོགས་པ་རིགས་ཅིག་ཡོད་རེད་བ། དེ་ཚོའི་རིགས་ལ་ཡང་རྡོ་དེ་ང་ཚོ་དབྱིན་ཇི་ནང་ལོགས་ལ་ས་བརྐོ་བ། ས་བརྐོ་ག་བརྐོ་བ་ཞེས་པའི་གི་ས། འདི་ལ་ག་རེ་ལབ་ཀྱི་རེད་ཟེར་ན། ང་ཚོ་ཆོས་ཅན་བརྗོད་པའི་གི་མིང་དེ་སྔོན་ལ་སླེབས། དེ་ནས་བྱ་ཚིག་འདི་རྗེས་ལ་ཡོང་གི་འདུག་བ། དབྱིན་ཇི་ནང་ལོགས་ལ་བྱ་ཚིག་འདི་སྔོན་ལ་སླེབས་པ་བྱས། ཆོས་ཅན་བརྗོད་པའི་གི་མིང་དེ་རྗེས་ལ་སླེབས་ཡ་དེ་གི་ཁྱད་པར་ཅིག་ཆགས་ཀྱི་འདུག་ད་དབྱིན་ཇི་ནང་ལོགས་ལ་འདི་འདྲ་ཅིག་ཡོད་རེད་ཡང་། to draw། ད་དབྱིན་ཇི་གི་ཚིག་ཁ་ཤས་ཅིག་ཡང་draw་ཟེར་ཡ་དེ་ཡང་དབྱིན་སྐད་ནང་ལོགས་དེ་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། བྱ་ཚིག་ཁོ་རང་ལ་བརྟེན་ནས། draw་ཟེར་ཁོ་རང་ལ་བརྟེན་ནས་རི་མོ་ཞིག་བྲིས་ཀྱི་ཡོད་པ་ཅིག་རི་མོ་བྲིས་ཀྱི་ཡོད་པ་ཅིག་ཤེས་ཐུབ་ཀྱི་རེད། ང་ཚོ་ཧ་གོ་ཐུབ་ཀྱི་རེད། ད་བོད་ཡིག་ནང་ལོགས་ལ་བྲིས་པ་ལབ་དུས་ཙམ་པ། ཡི་གེ་བྲིས་པ་ལ་སོགས་པ་ལབ་དུས་ཙམ་པ་ལ་སྤྱིར་བཏང་གི་ཡི་གེ་བྲིས་པ་ཡོང་སྲིད་ཀྱི། རི་མོ་བྲིས་པ་ཡོང་སྲིད་ཀྱི་རེད། ག་རེ་ནས་བྲིས་པ་ཡོང་སྲིད་ཀྱི་རེད་བ། ཨ་ནི་བོད་ཡིག་ནང་ལོགས་ལ་to write and to draw་ཟེར་ཡ་དེ་བར་གྱི་ཡང་དམིགས་བསལ་གྱི་ཁོ་རང་ཉིད་ཀྱི་ཡང་draw་ཟེར་དུས་ཙམ་པ་རི་མོ་ཅིག་བྲིས་ཀྱི་ཡོད་པ་གི་མཚོན་ཐུབ་པ་ཅིག་ཡོད་རེད་ད། འོ་འདི་ཅིག་དཔེར་ན་ང་ཚོ་ཡི་གེ་བྲིས་པ། ད་ལྟ་འདི་ལ་to draw་དབྱིན་ཇི་ནང་ལབ་ཡོད་ན་ང་ཚོ་རི་མོ་བྲིས་པ་བཞག་ཆོག་ར། འོ་དེ་འདྲའི་གི་ཐོག་ནས་བྱ་ཚིག་ཁོ་རང་ལ་བརྟེན་ནས་ཁོ་རི་མོ་བྲིས་ཡིན་པ་ཅིག་རི་མོ་བྲིས་ཀྱི་ཡོད་པ་ཅིག་མཚོན་ཐུབ་ཀྱི་རེད། འདི་གཅིག་བྱས། ཆོས་ཅན་བརྗོད་པའི་གི་མིང་དང་བྱ་ཚིག་གི་གོ་རིམ་གྱི་ཐོག་ནས་འདི་གཅིག་དེའི་གི་རྗེས་ལ་ང་ཚོ་ཆོས་ཅན་བརྗོད་པའི་གི་ཨ་ནི་འདི་ག་རེ་ཟ། སྒྲ་དང་གྲངས་ཚིག་གི་གོ་རིམ། ད་འདི་ག་རེ་ལབ་དགོས་ལབ་ན། དཔེ་ཆ་བཞག་ན། སྔོན་མ་ང་ཚོ་རྒན་ནཱ་ག་ས་ཀི་བསྟན་དར་གྱིས་གསུངས་པ་ནང་བཞིན་རེད། དཔེ་ཆ་བཞག་ན། ཆོས་ཅན་བརྗོད་པའི་གི་སྒྲ་དང་གྲངས་ཚིག་ཟེར་ཡིན་དུས་ཙམ་པ་འདི་རེད། དཔེ་ཆ་བཞག་པ་ཡིན་ན་སྒོར་མོ། 5000། སྒོར་མོ་5000་ཟེར་ལབ་པ་ཡིན་ན། ཨ་ནི་བོད་སྐད་ནང་ལོགས་ལ་ཁྱད་གཞི་འདི་སྒོར་མོ་ཡིན་པ་སོང་ཙང་སྔོན་ལ་སླེབས་པ་བྱས། གྲངས་ཀྱི་གྲངས་ཚིག་ཡོད་ར་འདི་རྗེས་ལ་སླེབས་ཡོང་གི་འདུག་5000་དེ། ད་སྒོར་མོ་5000 3000་ག་རེ་ཡིན་ན། རེད་བ། དེ་མཇུག་ལ་སླེབས་ཡོང་གི་རེད་བ། ད་དབྱིན་ཡིག་ནང་ལོགས་ལ་ཡང་ཁྱད་ཆོས་དེ་སྔོན་ལ་སླེབས། ཁྱད་ཆོས་དེ་མཇུག་ལ་སླེབས་ཡོང་གི་རེད། དཔེ་ཆ་བཞག་ན་འདི་ལ་སྒོར་མོ་5000་ལབ་ན་five་ཟེར་དེ། 5000་སྔོན་ལ་སླེབས་ཡོད་རེད་བ། five་སྔོན་ལ་སླེབས། thousand་རྗེས་ལ་སླེབས་ཡོད། ད་རུ་པིས་ཡིན་ན་རེད། ཌོ་ལར་ཡིན་ན་ག་ཡིན་ན། 5000་ལབ་ཆོག་ར། འོ་འདི་ཡང་ཁོ་ཆོས་ཅན་བརྗོད་པའི་གི་སྒྲ་དེ་དང་ཨ་ནི་གྲངས་ཀྱི་ཚིག་ཞིག་ཡོད་ར། འདི་གོ་རིམ་གྱི་ཐོག་ནས་དབྱིན་ཇི་བོད་ཡིག་གཉིས་དེ་ཡང་ཏག་ཏག་ཅིག་ལྡོག་ཟླ་ཆགས་བསྡད་ཡ་ཅིག་ཆགས་ཡོང་གི་འདུག་ད་འདི་དང་པོ་དང་པོ་དབྱིན་ཇི་སྦྱངས་པའི་སྐབས་སུ་ལ་དཀའ་ངལ་ཞེ་དྲག་དེ་ཡོད་མ་རེད། སྤྱིར་བཏང་སྐད་ཡིག་གི་འགྲོས་དེ་གཤིས་ཀ་དེ་ཁ་ཁ་ཡིན་མིན་ཅིག་ལས་སླ་པོ་གི་རྟོགས་ཐུབ་ཀྱི་རེད། ནམ་རྒྱུན་ཁ་ཅིག་ལ་ཁོ་སྦྱང་དུས་ཙམ་པ་སྐད་ཡིག་དེ་ག་རང་ལ་དམིགས་ཀྱིས་ང་ཚོ་སྦྱང་ཡོང་དུས་སྐད་ཡིག་གཞན་པ་ཅིག་གི་བསམ་བློ་ཞེ་དྲག་བཏང་གི་མ་རེད། ད་བོད་པ་ཡིན་པ་ཡིན་ན། དབྱིན་ཇི་སྦྱངས་པ་ཡིན་ན་བོད་པ་ནང་ལོགས་བོད་ཡིག་གི་འགྲོ་སྟངས་འགྲོས་ཀྱི་གཤིས་ཀ་ཞིག་ཡོད་རེད་བ། དེ་དང་དབྱིན་ཇི་གི་འགྲོས་དེ་གཉིས་བར་ཁྱད་པར་ག་རེ་ཡོད་མེད་སེམས་ནང་བསམ་བློ་འཁོར་སྲིད་པ་རེད། དེ་ཡིན་ན་ཡང་དེ་འདྲའི་གི་གཏིང་ཟབ་པོ་གི་སྟེང་ཞིབ་འཇུག་བྱེད་ཡ་དེ་འདྲ་ཡོང་གི་ཡོད་མ་ནམ་རྒྱུན་རེད་བ། འོ་འདི་དེ་ནས་ནི་ངས་ད་ལྟ་ཞུ་ཡ་དེ་གཙོ་བོ་དེ་གཅིག་ཆགས་ཀྱི་འདུག་དེ་དང་མཉམ་དུ་ད་ལྟ་ང་ཚོ་བརྡ་སྤྲོད་བོད་ཀྱི་བརྡ་སྤྲོད་ནང་ལོགས་ལ། དཔེར་ན་གོང་དུ་ཞུས་པ་ནང་བཞིན་སྒྲ་རྩོལ་དྲག་ཞན་གྱི་དེ་ཚོ་ཕར་དབང་དུ་བྱས་པ་དེ་ཚོ་ཕར་ཕུད་བྱས། གསལ་བྱེད་ཀྱི་གཅིག་ལ་སྒྲ་གདངས་གཅིག་དེ་འདྲས་ཡོང་གི་ཡོད་རེད། ངས་ཞུས་ཡིན་པ། དབྱིན་ཇི་ནང་ལོགས་ལ་གསལ་བྱེད་གཅིག་ལ་སྒྲ་གདངས་མང་པོ་བྱུང་གི་ཡོད་པ། ང་ཚོ་སི་ཡིན་ད། མཚམས་མཚམས་སེན་སར་ལབ་ནས་ས་ལ། མཚམས་མཚམས་ཁེཊ་ལབ་ནས་ཁ་ལ་བསྒྱུར་ཆགས་འགྲོ་འདུག་ད་བོད་ཡིག་ནང་ལོགས་ལ་གསལ་བྱེད་གཅིག་ནང་ལོགས་ལ་མང་ཆེ་བ་གསལ་བྱེད་དེ་ཁོ་རང་གི་སྒྲ་གདངས་སྒྲ་དེ་གསལ་བྱེད་ཡང་མིན་ན་མིང་གཞི་དེ་ནས་འབྱུང་གི་ཡོད་རེད་དེ། ཡང་སྔོན་འཇུག་གི་དབང་གིས་ཡང་ཁོ་སྒྲ་གདངས་འགྱུར་བ་འགྲོ་གི་ཡོད་པ་འདི་ཡང་ང་ཚོ་ཤེས་དགོས་གལ་ཆེན་པོ་རེད། ད་ང་ཚོ་བོད་པ་རང་ཡིན་པ་ཡིན་ན་འདི་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་མ་རེད། ནམ་རྒྱུན་ཡིན་ན་ཡང་ད། ང་རང་གི་ཉམས་མྱོང་གི་ཐོག་ནས་ཡང་བོད་པ་མ་ཡིན་པ་མང་པོ་ཞིག་ལ་བསླབ་དུས་ཙམ་པ་འདི་ཙིག་དཀའ་ངལ་ཆེན་པོ་ཞིག་རེད་ཤག་ངས་དཔེ་བརྗོད་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོས་མང་ཟེར་ལབ་ར། མང་ཟེར་དེ་ལ་དཀའ་ངལ་ཡོད་མ་རེད། ཁོ་མ་དེ་གསལ་བྱེད་30་སྦྱངས་པའི་སྐབས་སུ་ལ་ཁོ་ངོས་འཛིན་དང་སྒྲ་གདངས་ཆ་ཚང་ཅིག་ཤེས་ཚར་བའི་རྗེས་ལ། ཨ་ནི་དེ་རྗེས་ལ་ང་ཚོ་གི་རྗེས་འཇུག་ག་རེ་དེ་ལ་བརྒྱབ་པ་ཡིན་ན་ཡང་དེ་གི་རྗེས་འཇུག་དེ་གི་སྒྲ་མཐའ་དེ། ང་ཚོ་སྒྲ་མཐའ་ཟེར། ངེད་ཀྱི་སྒྲ་མཐའ་ཟེར་གྱི་ཡོད་ད། སྒྲ་མཐའ་དེ་ང་ཡིན་དུས་ཨང་ཟེར་ཡ་ཅིག་མང་ཟེར་ཡ་ཅིག་ཏག་ཏག་སྒྲ་ཐོན་བྱས་མཐའ་མ་དེ་ལ་ཨང་ཟེར་སྣ་ཁུང་ང་གི་སྒྲ་དེ་མང་ཟེར་ཡ་ཅིག་ཐོན་དགོས་རེད་བ། ད་འདི་ཐོན་ཡོང་དུས་ཙམ་པ་ལ་མ་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད་བ། འདི་མ་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད། ད་ང་ཚོ་འདི་འགྱུར་བ་འགྲོ་གི་མ་རེད་ལབ་ཙམ་པ། བོད་སྐད་ནང་ལོགས་ལ་གསལ་བྱེད་གཅིག་ལ་སྒྲ་གདངས་གཅིག་ལས་མེད་པ་རེད་པས་ཟེར་ན་ཡང་འདི་ལབ་ཐུབ་ཀྱི་མ་རེད། ག་ཅི་ལབ་ན། ཁོ་ལ་སྔོན་འཇུག་མ་སྔོན་འཇུག་བརྒྱབ་པ་ཡིན་ན། ད་ཁོ་མ་ང་མང་ཟེར། མང་མང་པོ་ཟེར་འདི་སྒྲ་གདངས་འདི་ཏག་ཏག་ཆགས་ཀྱི་ཡོད་མ་རེད། འདི་ག་རེ་ཆགས་རེད། མིང་གཞི་གི་སྒྲ་གདངས་དེ་ཏིས་སྒྲ་རྩོལ་དབང་གིས་མཐོ་རུ་འགྲོ་གི་ཡོད་རེད། ཡང་མིན་ན་ཤུགས་ཆེ་རུ་འགྲོ་གི་ཡོད་རེད། བྱས་ཙང་མང་ལབ་ཀྱི་མ་རེད། མང་ཟེར་བ་མ་རེད་པས། བྱས་ཙང་འདི་གི་ཐོག་ནས་ལྟ་ཡོང་དུས་ཁོ་གསལ་བྱེད་གཅིག་ལ་སྒྲ་གདངས་གཅིག་ངེས་པ་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ་ཏག་ཏག་ཅིག་མི་འདུག་ད་ཡིན་རྒྱུ་ད་ཁོ་མ་ཟེར་ཡ་དེ་གི་སྒྲ་དེ་ད་ཡོད་རེད་ད། མ་ཟེར་ཡ་དེ་ཁོ་མིང་གཞི་གི་སྒྲ་དེ་ནས་འབྱུང་གི་ཡོད་རེད། ཡིན་ན་ཡང་ཁོ་གི་སྒྲ་གི་ཐོག་མ་གི་དྲག་རྩོལ་གི་ཁྱད་པར་གྱི་དབང་གིས་དུ་ཡོང་གི་ཡོད་རེད། ད་ག་ནང་བཞིན་ངེད་ཀྱི་ནག་པོ་ཟེར་ཡ་ཞུ་བ། ནག་ག་ནག་ཟེར་ར། ད་ནག་ཟེར་ཡ་དེ་ལ་ངས་ནམ་རྒྱུན་ཞུ་ཡ་ནང་བཞིན་ག་གི་སྒྲ་དེ་ཡང་མང་ཆེ་ཅིག་ང་ཚོ་ཕལ་སྐད་ནང་ལོགས་ལ་ག་དེ་ཞ་ནག་པོ་ནག་པོ་འགྲོ། ནག་ནག་ཕ་ནར་གྱི་ནག་པོ་ནག་པོ་ལབ་ཡ་མ་གཏོགས་ཅིག་གི་ཨ་མདོ་སྐད་ནང་བཞིན་གྱི་ནག་ནག་ནག་པོ་ཟེར་ཡ་འགྲོ་ད། གན་ཟེར་ཡ་འགྲོ་དེ་འདྲ་གི་སྒྲ་གསལ་པོ་ཞེ་དྲག་ཅིག་ཐོན་གྱི་ཡོད་མ་རེད། དེ་ནམ་རྒྱུན་ད་གང་ལྟར་མ་གཏོགས་ནག་ཟེར་ཡ་དེ་ནག་ཁོ་རང་སྒྲ་རང་རྐྱ་བྱས་ནག་ཆགས་ཀྱི་རེད། ད་འདི་གང་དེ་ལ་ང་ཚོ་གི་འདི་ཅིག་བརྒྱབ་པ་ཡིན་ན། ནག་ནག་ག་ནག་ཆགས་མ་རེད། ནག་ཆགས་རེད་པ། དེ་ཞིག་སྒྲ་གདངས་ག་རུ་འགྲོ་ཉེན་ཟེར་བ་རེད་ད། འོ་ད་ག་ནང་བཞིན་གལ་ཟེར་ཡ་རེད་འོ་ད་ར། གལ་ལབ་ན་ག་ལ་གལ། ད་ག་ལ་གལ་ཟེར་ན་འགྲིག་ད་ཡང་འདི་མདོ་དབུས་ཁམས་གསུམ་ཀློག་སྟངས་ཀྱི་ཆ་ནས་ཡང་། སྤྱིར་བཏང་གི་ད་ལྟ་ཀློག་སྟངས་ཀྱི་ཆ་ནས་ལ་དེ་དང་། ད་བྱས་ལ་བྱས། ན་བྱས། རྗེས་འཇུག་ར། དེ་གཞན་པ་ག་རེ་ཡོད། ས། དེ་ཚོ་རིགས་དེ་ཚོ་སླེབས་ཡོང་དུས་ཙམ་པ་ལ་ཨེ་གི་སྒྲ་དེ་ཐོན་ཡོང་གི་འདུག་གེ་ག་ཨེལ་གེལ་ཟེར་ནས་ཁོ་རང་བཞིན་གྱིས། ད་གལ་ཟེར་ནས་ཤ་རྒྱག་ཁོ་སྒྲ་ཐོན་ཆོག་གོ་ར་མ་ཆོག་མ་རེད། ད་ད་ལྟ་གལ་ཟེར་ན་ང་ཚོ་སྒྲ་གདངས་མིང་གཞི་འདི་གསལ་བྱེད་གཅིག་གི་སྒྲ་གདངས་འགྱུར་བ་འགྲོ་གི་ཡོད་མེད་ཐོག་ལ་བཤད་ཡོང་དུས། གལ་ཟེར་ཡ་དེ་ཡང་གང་ལ་སྔོན་འཇུག་ཅིག་བརྒྱབ་པ་ཡིན་ན་ཡང་ཁོ་སྒྲ་གདངས་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་གསལ་བྱེད་གཅིག་ལ་སྒྲ་གདངས་གཅིག་ངེས་པ་ཡོད་མ་རེད། ཡིན་ན་སྒྲ་གདངས་དེ་འབྱུང་གཞི་གཅིག་རེད། སྒྲ་འདི་ག་རང་རེད་དེ། ཁོ་སྒྲ་རྩོལ་དྲག་ཞན་དབང་གིས་འགལ། ག་ཆགས་འགྲོ་ར། འགལ། ད་ག་ནང་བཞིན་ར་མགོ་ལ་མགོ་ས་མགོ་ལ་ཡང་ད་ག་རང་རེད། སྔོན་འཇུག་གཅིག་པུ་མ་རེད། ར་མགོ་ལ་མགོ་ས་མགོ་ལ་གོ་ཟེར་ཡ་དེ། ཨ་ནི་ས་མགོ་བརྒྱབ་པ་ན་སྒོ་ཆགས་ཀྱི་ར་སྒོ། ཁོ་སྒྲ་དེ་ག་གི་སྒྲ་ཡོད་པ་ཅིག་ལ་སྒྲ་གདངས་དྲག་རྩོལ་གྱི་མཐོ་དམའ་གི་ཐོག་ནས་གོ་ཆགས་བསྡད་འགྲོ་དང་མོང་ཟེར་ཡ་དེ་ལ་ར་མ་བཏགས་མ་ན་རྨོངས་ཆགས་འགྲོ་ར། ཁོ་དེ་ཚོ་གི་ཐོག་ལ་ཡང་དོ་སྣང་སྤྲད་དགོས་གལ་ཆེན་པོ་ཅིག་རེད་ཤག་ར། ད་ང་ཚོ་འདི་ཚོ་བོད་སྐད་ནང་ལ་ང་ཚོ་ཚེག་བར་གཅིག་ཚེག་བར་གཅིག་གི་སྒྲ་འདི་ཐོན་ཡོང་གི་རེད། ཚེག་བར་གཅིག་གི་སྒྲ་འདི་ལ་ང་ཚོ་བསྡུས་སྒྲ་ཟེར་གི་རེད། བསྡུས་སྒྲ་སྒྲ་བསྡུས་པ། བསྡུས་སྒྲ་ཟེར་ན་ད་ག་ཟེར་དགོས་རེད། Collective sound ཟེར་རེད་བ། འོ་དེ་བསྡུས་སྒྲ་ཆགས་འགྲོ་གི་རེད། ཨ་ནི་ད་དབྱངས་གཅིག་ལ་སྒྲ་གདངས་གཅིག་ཟེར་དེ་ང་ཚོ་སྤྱིར་བཏང་ག་རེ་ཟེར་ལེགས་སྦྱར་གྱི་སྔགས་ལ་སོགས་པ་དེ་ཚོ་བོད་སྐད་ནང་བྲིས་དུས་ཙམ་པ་དབྱངས་གཅིག་ལ་སྒྲ་གདངས་གཅིག་ཟེར་ཡ་དེ་མཚམས་མཚམས་དབྱངས་གཉིས་བརྩེགས་དེ་འདྲ་ཡོང་ཡ་ཅིག་ཡོད་རེད་བ། དེ་ཙམ་པ་ཨེ་མ་ཡིན་པ་ཅིག་ཨེ་འདྲ་བོ་ཅིག་གི་དེ་འདྲའི་གི་སྒྲ་གདངས་ཏོག་ཙམ་ཅིག་འགྱུར་འགྲོ་བ་ཞིག་མ་གཏོགས། དབྱངས་གཅིག་ལ་སྒྲ་གདངས་གཅིག་ཚེག་བར་གཅིག་གི་ནང་ལ་དབྱངས་གཅིག་ལས་མང་བ་མི་སྲིད་པ་ལ་སོགས་པ་དེ་ཚོ་གི་ཆ་ཚང་བོད་ཡིག་ནང་ལ་ཏག་ཏག་ངེས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དབྱིན་ཇིའི་ནང་ལོགས་ལ་དབྱངས་ཁོ་རང་གི་སྒྲ་གདངས་མི་འདྲ་བ་མི་འདྲ་ཆགས་ཡོང་གི་རེད་བ། ཨ་ནི། ད་ག་ནང་བཞིན་གྱི་གོང་དུ་ངས་ཁ་སང་ཞུས་པ་ནང་བཞིན་གདུང་ཡིག་ག་རེ་ཟེར་བསྡུས་ཡིག་བསྡུས་པའི་གི་ཡི་གེ་རིགས་ང་ཚོ་ཧེ་རུ་ཀ་དང་ཨོཾ་ཟེར་ཡ་འདྲ་བོ་དེ་ཚོ་ཁ་ཤས་ཅིག་ལེགས་སྦྱར་སྐད་ལ་མ་གཏོགས་བོད་ཡིག་རང་ལ་བསྡུས་པ་སྟབས་བདེ་བོ་དེ་འདྲ་མེད་པ་ཅིག་ཞུས་ཡིན་པ། འོ་བསྡུས་ཡིག་དང་སྐུང་ཡིག་ད་ང་ཚོ་ཁམས་ཡིག་འདྲ་བོ་དང་སྐུང་ཡིག་དེ་ཚོ་བྲིས་ཡོང་དུས་ཙམ་པ་དེ་ཚེ་སུ་ཡོང་གི་ཡོད་རེད། དཔེར་ན་ང་ཚོ་བུ་མོ་འབྲི་དུས་མཚམས་མཚམས་དེ་འདྲ་བྲིས་ཀྱི་ཡོད་བ། ཆུ་ཚོད་འབྲི་དུས་འདི་བྲིས་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་ད་བསྡུས་ཡིག་གི་ཁོངས་སུ་གཏོགས་པ་འདྲ་བོ་ཅིག་རེད། ཡིན་ན་ཡང་ད་འདི་ཞེ་པོ་ཅིག་གི་བོད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་ག་རེ་ཟེར། UNO ཟེར་ནས་ཚིག་འབྲུ་གཅིག་ཚིག་འབྲུ་གསུམ་ཅིག་གིས་མཚོན་པ་བྱས་པ་དེ་འདྲའི་བོད་ཡིག་ནང་ལ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཡོད་རེད་བ། དེ་འདྲའི་མེད་པ་འདྲ་བོ་ཅིག་རེད་ད། ད་དེ་ཚོ་རེད། དེ་ཚོ་ང་ཚོ་བོད་ཡིག་གི་ནང་ལ་ཡོད་པའི་གི་སྐད་ཀྱི་གཤིས་ཀ་དང་འགྲོས་ད་ག་ནང་བཞིན་ཁྱད་ཆོས་གང་དང་གང་ཡོད་མེད་དེ་བྱས། ཡང་དེ་འདྲའི་མང་པོ་ཅིག་གི་བོད་ཡིག་ནང་ཡོད་པ་ལ་དབྱིན་ཇི་ནང་མེད་པ། ཡང་དབྱིན་སྐད་ཀྱི་ཁོ་རང་གི་ཡང་ཁྱད་ཆོས་ཡིན་པ་མང་པོ་ཅིག་ཡང་བོད་ཡིག་ནང་ལ་ཡོད་པ་མེད་པ་དེ་འདྲའི་ཡོང་སྲིད་ཀྱི་རེད། ད་དཔེ་ཆ་བཞག་པ་ན་ངས་ཡང་མདོར་བསྡུས་ཀྱི་དཔེ་ཅིག་ཞུས་པ་ཡིན་ན་ང་ཚོ་ད་ལྟ་སློབ་གྲྭའི་གི་སློབ་སྤྱི་ལབ་པ་ཡིན་ན་བོད་ཡིག་ནང་ལོགས་ལ་སློབ་གྲྭའི་སློབ་སྤྱི། སློབ་གྲྭའི་སློབ་སྤྱི་ལབ་དུས་ཙམ་པ་ལ་ང་ཚོ་གི་འདི་ལ་སློབ་གྲྭ་སློབ་སྤྱི་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ནོར་བ་རེད། ད་དག་པ་མ་རེད། སློབ་གྲྭའི་ཟེར་ནས་ད་འབྲེལ་སྒྲ་དེ་སྦྱར་དགོས་ཀྱི་ཡོད་རེད་བ། ད་སློབ་གྲྭའི་སློབ་སྤྱི། ད་དབྱིན་ཇི་ནང་ལོགས་ལ་ཡིན་ན་ school's principal ལབ་དགོས་ཀྱི་ཡོད་མ་རེད། School principal ལབ་བྱས་ན་འགྲིག་གི་ཡོད་རེད། ཁོ་དེ་འདྲའི་གི་ཐོག་ནས་ཡང་ཁོ་ཁྱད་པར་ཅིག་ཡོད་རེད། ཁོ་སྒྲ་དག་མ་དག་པ་གང་ཡང་མ་རེད། ད་ག་ནང་བཞིན་གྱི་སློབ་གྲྭའི་གི་སློབ་གྲྭའི་གི་སྤྱི་སྤྱོད་རླངས་འཁོར་ལབ་དགོས་ར། ང་ཚོ་school bus། དབྱིན་ཇི་ནང་ལ་school bus གཉིས་ཀ་noun བྱས་བྱས་མིང་ཚིག་མིང་རྐྱང་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ཁོ་ནོར་བ་རེད་ཟེར་ན་མ་རེད། བྱས་ཙང་བོད་སྐད་ནང་ལོགས་ལ་ཕྲད་ངེས་པར་དགོས་པ་ལ་དབྱིན་ཇི་ལ་ཕྲད་མི་དགོས་ཡ་གི་དེ་འདྲ་གི་ཡང་ཁྱད་པར་ཅིག་ཡོད་རེད། ཡང་དབྱིན་སྐད་ནང་ལ་ཕྲད་མེད་ན་ཡང་ད་ལྟ་school principal, school bus ལབ་ཡ་དེ་ཚོ་ཁོ་ད་ཁོ་ནོར་བ་རེད་ཟེར་ན་ཡང་ནོར་བ་ཆགས་ཀྱི་ཡོད་མ་རེད། དེ་འདྲ་གི་བརྡ་སྤྲོད་ཀྱི་དབང་གིས་དང་སྐད་ཀྱི་གཤིས་ཀ་གི་དབང་གིས་དེ་འདྲ་གི་ཁྱད་པར་ཡོང་གི་འདུག་ཞུ་ཡ་ཅིག་དེ་ཡིན། དེ་ནས་ལེ་ཚན་རྗེས་མ་ང་ཚོ་ཡང་བསྐྱར་ཡང་ཡི་གེ་བཀླགས་པའི་ཚུལ། ཡི་གེ་ཀློག་ཚུལ་གྱི་སྐོར་དང་འབྲེལ་བའི་ཐོག་ལ་ཡང་མུ་མཐུད་ཅིག་ཞུ་ཡ་ཡིན། འོ་ཐུགས་རྗེ་གནང་།